རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གསེར་ཁྲི་མངའ་གསོལ་ཞུས་ནས་ལོ་80་འཁོར་བའི་ལོ་རྒྱུས་ཀྱི་གནད་འགག་དང་། རྒྱ་ནག་ནས་བྱུང་བའི་ཏོག་དབྱིབས་རིམས་ནད་བོད་དང་རྒྱལ་སྤྱིའི་ཐོག་ཏུ་ཁྱབ་གདལ་འགྲོ་བཞིན་པའི་ཉེན་ཚབས་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་ཕེབས་ཡོད། དང་པོ་དེ་སྟོབས་ལགས་ལོ་གསར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ཕྱི་ཟླ་2་པའི་ཚེས་པ་22་ཀྱི་ཉིན་མོ་དེ་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་གསེར་ཁྲི་མངའ་གསོལ་ཞུས་ནས་ལོ་80་འཁོར་བའི་ད་དུས་དྲན་དེ་རེད། ཁྱེད་རང་གིས་ད་ལྟ་དང་པོ་དེ་ལ་གསེར་ཁྲི་མངའ་གསོལ་གྱི་དེ་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ཅིག་ང་ཚོ་བརྙན་འཕྲིན་གཟིགས་མཁན་རྣམ་པ་ཚོ་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ། བོད་རིགས་སྤུན་ཟླ་ལྷན་རྒྱས་ཚང་མ་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རྡོ་རྗེ་ཚེ་བརྟན་ལགས། གསེར་ཁྲི་མངའ་གསོལ་གྱི་ལོ་རྒྱུས་རྒྱབ་ལྗོངས་ལོ་ཅིག་སྙིང་བསྡུས་ལ་ཞུས་པ་ཡིན་ན། སྤྱིར་བཏང་རྒྱལ་བ་སྐུ་ཕྲེང་ན་རིམ་གྱི་ཨ་ནི་ལོ་རྒྱུས་ལ་གཟིགས་དགོས་ཡ་རེད་ཞེས་རེད། དེ་བྱེད་དུས་སྐབས་སུ་ད་གསེར་ཁྲི་མངའ་གསོལ་ཡ་དེ་གནད་འགག་ལོ་གཉིས་ཞུ་བ་རེད། གཅིག་ག་རེ་ཟེར་ན་རྒྱལ་བ་སྐུ་ཕྲེང་གསུམ་པ་གཡས་གཡོན་ནས་བྱས་རྗེས། གསུམ་པ་བཞི་པ་གཡས་གཡོན་བྱས་རྗེས། འབྲས་སྤུངས་དགའ་ལྡན་ཕོ་བྲང་གི་གསེར་ཁྲི་གཅིག་དང་། གཅིག་ང་རང་ཚོའི་ག་རེ་ཟེར་ན་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་རྗེས། རྩེ་ཕོ་བྲང་ཆེན་པོ་པོ་ཏཱ་ལའི་ཤར་རྒྱུད་ན་མཚོ་བྱེད་སྲིད་ཞི་ཕུན་ཚོགས་ཀྱི་གསེར་ཁྲི་ཅིག་ཡོད་རེད་བ། དེ་ལྟར་ང་ཚོས་གསེར་ཁྲི་མངའ་གསོལ་ཞུས་ཟེར་ཏེ་མཚོ་བྱེད་སྲིད་ཞི་ཕུན་ཚོགས་ཀྱི་ཨ་ནི་རྒྱལ་བ་སྐུ་ཕྲེང་ན་རིམ་གྱི་ཨ་ནི་བཞུགས་ཁྲི་དེ་ལ་མངའ་གསོལ་བའི་ཟེར་སྐད་ཆ་ཞིག་རེད་བ། ད་མངའ་གསོལ་བའི་གི་དོན་དངོས་ཐོག་ག་རེ་ཟེར་ན། བོད་ཀྱི་ཆོས་སྲིད་གཉིས་ཀྱི་དོན་གྱི་བདག་པོ་དེ་རྒྱལ་བ་སྐུ་ཕྲེང་ན་རིམ་གྱི་ཨ་ནི་གསེར་ཁྲི་དེ་གི་སྒང་ལ་བཞུགས་མཁན་དེ་ཡིན་པ་སོང་ཙང་། ཨ་ནི་འདིའི་གི་ཁྲི་དེ་ལ་མངའ་གསོལ་ཞིག་ད་རྒྱལ་བ་རིན་པོ་ཆེ་གི་དོན་དངོས་ཐོག་བོད་ཀྱི་ཆོས་སྲིད་གཉིས་ཀྱི་བདག་པོའི་གི་ཨ་ནི་དོན་གྱི་བདག་པོ་དེ་ཡིན་པ་ཨ་ནི་ཡོངས་ཁྱབ་ཀྱི་ཨ་ནི་ག་རེ་ཟེར་ན་ད་གནད་དོན་འདི་འདྲ་ཅིག་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་ངོས་ནས་ཨ་ནི་སྐུ་ཕྲེང་ན་རིམ་གྱི་ཕྱག་དམ་དེ་ཚོ་ག་རེ་ཟེར་ན་བདག་གིར་བཞེས་ཕར་རྩིས་སྤྲོད་གནང་ཡ་དང་། དེ་ག་ནང་བཞིན་གྱི་ཕྱག་དམ་དེ་བསྐྱོན་རྗེས་དགོན་པ་དང་ན་རྫོང་གཞིས་ཁག་ལ་འདུག་སེ་མར་བཀའ་རྒྱ་གནང་བཟོ་འདྲ་རེད། འོ་དེ་འདྲས་ཀྱི་ད་དོན་སྙིང་ཡོད་རྒྱུ་ཅིག་དོན་དངོས་ཐོག་ད་ག་རེ་ཟེར་ན་རྒྱལ་བ་སྐུ་ཕྲེང་ན་རིམ་གྱི་བཞུགས་མྱོང་རྒྱུ་གི་ཁྲི་དེ་ལ་མངའ་གསོལ་ཞིག་བོད་ཀྱི་ཆོས་སྲིད་གཉིས་ཀྱི་དོན་གྱི་བདག་པོ་ཡིན་པ་དེ་ད་ང་ཚོའི་ཡོངས་ཁྱབ་ཀྱི་ད་ཡ་ཁྲི་ལ་གསོལ་ཡ་གི་དོན་སྙིང་དེ་འདྲ་ཞིག་ལྡན་ཡོད་རེད་ལ། ད་དེ་ནས་ད་ལྟ་ང་ཚོ་རྒྱ་ནག་གཞུང་གི་ཁྱབ་བསྒྲགས་ཡིན་ན་རེད། རྒྱ་ནག་གཞུང་དང་དེ་ནས་དེ་ཚོ་གི་ཡིག་ཆ་གི་ནང་བལྟས་ཡོང་ན། 1940་ཐམ་པའི་ལོ། གོ་མིན་ཏང་གི་བོད་སོག་ལས་ཁུངས་ཀྱི་ཨ་ནི་འགོ་ཁྲིད་ཝུ་ཀྲུང་ཤིན་གྱིས་ཨ་ནི་གཙོ་སྐྱོང་བྱས་པ་ཡིན་ཟེར་དེ་འདྲ་བཤད་ཀྱི་ཡོད་རེད། དེ་ཚོ་ཅིག་དངོས་ཡོད་ལོ་རྒྱུས་ནང་ནས་བདེན་པ་བདེན་ལུགས་ག་ཚོད་ཅིག་ཡོད་རེད། ད་དེ་ཚོ་ལ་བདེན་པའི་གནད་དོན་ཟེར་དེ་གང་ཡང་ཡོད་མ་རེད། ད་དེ་དེ་ཤ་རྒྱ་ནག་ཁོ་རང་ཚོས་བདེན་པ་མིན་པ་དང་རྫུན་མ་ཡིན་པ་དེ་ཁོ་རང་ཚོས་ཡང་ཁས་ལེན་བྱེད་ཀྱི་ཡོད་རེད། དཔེ་ཆ་བཞག་ན་ང་ཚོའི་གནད་འགག་ལོ་རྒྱུས་ག་འདྲ་ཐུག་གི་ཡོད་རེད། བདེན་པ་མེད་པའི་གི་ང་ཚོའི་གི་དཔང་རྟགས་ལོ་རྒྱུས་ག་རེ་ཡོད་རེད་ཟེར་ན། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་གསེར་ཁྲི་མངའ་གསོལ་བོད་པའི་གི་དང་ལྷག་པར་དུ་གཞུང་ས་དགའ་ལྡན་ཕོ་བྲང་པའི་ཨ་ནི་རྒྱལ་བ་སྐུ་ཕྲེང་ན་རིམ་གྱི་ཁྲི་འདོན་གནང་དུས་སྐབས་སུ་མཛད་སྒོ་གཙོ་སྐྱོང་བ་ཟེར་གྱི་དེ་འདྲ་གི་མཚན་གནས་ཟེར་ན་འདྲ་དེ་འདྲའི་བྱེད་སྒོ་ཅིག་ཁྱོན་ནས་མི་འདུག་ཨ། གཉིས་པ་འདི་ནས་ད་ང་ཚོས་ད་མང་པོ་ཞུ་དགོས་མེད་པ་ཞིག་གནད་འགག་གཙོ་བོ་ཅིག་ག་རེ་ཟེར་ན། དུས་སྐབས་དེ་གི་ལས་ཀྱི་སྣེ་མོར་གཏོགས་པའི་རྩིས་དཔོན་ཟུར་པ་ཞྭ་སྒབ་པ་དང་བཀའ་བློན་ཟུར་པ་ང་ཕོད་ངག་དབང་འཇིགས་མེད་གཉིས་ཆར་ལོ་གི་དུས་སྐབས་དེ་ཚོ་ཝུ་ཀྲུང་ཤིན་གྱིས། རྩིས་དཔོན་ཟུར་པ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་གྱིས་གསལ་པོ་ཞེ་པོ་ཅིག་གསུངས་གནང་རེད། བོད་ནང་ལོགས་ལ་ཡིན་པ་ན་བཀའ་བློན་ང་ཕོད། བཀའ་ཟུར་ང་ཕོད་ཁོ་རང་དུས་སྐབས་དེ་གི་གོ་མིན་ཏང་གི་ཡིག་ཚགས་རང་ནན་ཅིང་ལ་ཆིབས་བསྒྱུར་གནང་རྗེས་ཡིག་ཚགས་སྔོག་བཤེར་བྱས་རྗེས་རྦད་དེ་ཚང་མ་ལོ་རྫུན་མ་ཡིན་པ་མཁྱེན་རྗེས། སྤྱི་ལོ་1987་ལོ་གི་བོད་རིག་པའི་གི་ད་དབུ་བརྙེས་ཀྱི་ཚོགས་ཆེན་ཐོག་ལ་ཡིན་ན་རེད། དེ་ག་ནང་བཞིན་89་ལོ་ལ་བོད་རང་སྐྱོང་ལྗོངས་ཀྱི་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་ཆེན་ཐོག་ལ་ཡིན་པ་ན་དེ་ཚོའི་སྐབས་སུ་ག་རེ་གསུངས་ཡོད་རེད་ཟེར་ན། གོ་མིན་ཏང་གིས་སྐྱག་རྫུན་བཤད་རྒྱུ་ལ་གུང་ཁྲན་ཏང་གིས་དེའི་རྗེས་སུ་འབྲངས་རྗེས་མུ་མཐུད་ཅིག་དེ་འདྲ་རེད་ཟེར་བཤད་དགོས་རྒྱུ་མཚན་མི་འདུག་དེའི་གི་གནས་ཚུལ་དེའི་ཐོག་ང་དངོས་སུ་གི་ལས་ཀ་དེའི་ཐོག་ལ་མེད་པས་ཡིན་ན་ལ་ངས་རྗེས་ལ་ཡིག་ཚགས་ཞིབ་འཇུག་བྱས་ཡོང་དུས་སྐབས་སུ་དེ་ཚང་མ་རྫུན་མ་ཡིན་པ། བཀའ་ཡིག་དེ་ཚོ་ཚང་མ་ལོ་དཔེ་དེ་རྫུན་མ་ཡིན་པ། འོ་འདི་འདྲས་ཀྱི་དཔང་རྟགས་ཡོངས་ཁྱབ་ཁྱབ་བསྒྲགས་བྱས་རྗེས་སྐབས་དེ་དུས་རྒྱ་ནག་འཐབ་ཕྱོགས་གཅིག་གྱུར་པུའུ་གི་ཅང་པིང་གིས་ད་ཕྱིན་ཆད་ང་ཚོས་ཀྱི་ཏཱ་ལའི་བླ་མའི་ཡང་སྲིད་ཁྲི་འདོན་དེ་ཧུའུ་ཀྲུང་ཤིན་གྱིས་བྱས་རེད་ཟེར་དེ་སྐད་ཆ་དེ་ང་ཚོ་ཤོད་མཚམས་བཞག་གི་ཡིན་ཟེར་ཡོངས་ཁྱབ་ཀྱི་ཁྱབ་བསྒྲགས་བྱས་ཡོད་རེད། ད་དེ་ཚོ་དེ་རྒྱ་ནག་ཁོ་རང་ཚོས་ཡང་ད་རྫུན་རྐུབ་རྡོལ་བ་བཞིན་པ་རང་བཞིན་གྱིས་ཁས་ལེན་གྱི་ཡོད་རེད་ལགས། ད་དེ་ནས་དེ་ཁ་སྔོན་གཟའ་སྤེན་པའི་ཉིན་མོ་དེ་རྒྱལ་སྤྱི་གི་ད་གསར་ཁང་ཆེ་ཁག་ད་ག་ནང་བཞིན་གྱི་ཅིག་ད་ཚགས་པར་ཆེ་ཁག་དེ་འདྲ་མང་པོ་ཅིག་ག་དཔེ་དེ་ད་ ཏཱ་ལའི་བླ་མ་སྐུ་ཕྲེང་14་པ་གསེར་ཁྲི་མངའ་གསོལ་བྱས་ནས་ལོ་80་རེད་ཟེར་གསར་འགྱུར་འདྲ་དེ་འདྲ་ཆེན་པོ་ཅིག་ད་ག་ས་ག་ནས་མང་པོ་ཅིག་སྤེལ་སོང་། དེ་ལ་བལྟས་པ་ན་ཅིག་རྒྱལ་སྤྱིའི་ཐོག་ནས་དཔེ་ད་ཅིག་ད་རྒྱལ་བ་རིན་པོ་ཆེ་གསེར་ཁྲི་མངའ་གསོལ་འདི་ལོ་རྒྱུས་ཀྱི་ཅིག་གནད་འགག་ཆེན་པོ་དང་དེ་ནས་ལོ་རྒྱུས་ཀྱི་ཅིག་ལེའུ་གལ་ཆེན་པོ་ཅིག་ག་བརྩི་གི་ཡོད་ས་རེད་བ། ལགས་རེད། ད་རྡོ་རྗེ་ཚེ་བརྟན་ལགས། སྤྱིར་བཏང་གི་ད་ལྟ་དེང་དུས་ང་ཚོའི་རྒྱལ་བ་རིན་པོ་ཆེ་འདི་ད་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དང་བོད་ཀྱི་བསམ་བློའི་དབུ་ཁྲིད་ཙམ་མ་ཡིན་པ། འཛམ་བུ་གླིང་ཁོ་རང་གི་ག་རེ་ཟེར་ན་ད་དཔེ་གྲགས་ཅན་གྱི་ནོ་བེལ་ཞི་བདེ་གི་བྱ་དགའ་ཐོབ་ནས་མྱོང་རྒྱུ་དེ་ཙམ་མ་ཡིན་པའི་དེང་དུས་དུས་སྐབས་དེ་ལ་འཛམ་བུ་གླིང་ཁྱོན་ཡོངས་ལ་ནི་ཞི་བདེ་གི་ད་དེད་དཔོན་ཅིག་དང་བསམ་བློའི་དབུ་ཁྲིད་དེ་འདྲ་ཅིག་ལ་མདོར་བསྡུས་ནས་བཤད་ན་འཛམ་བུ་གླིང་ལ་ཡོ་འཁྱོམ་བཏང་ཐུབ་མཁན་ཅིག་ཡོ་འཁྱོམ་བཏང་ཡས་དེ་དང་ག་རེ་ཟེར་ན་འཛམ་གླིང་ཞི་བདེ་བསྐྲུན་ཡས་དང་མིའི་སེམས་ཁམས་ག་རེ་ཟེར་ན་ཞི་བདེ་བསྐྲུན་ཡས་དང་མིའི་གི་བྱམས་བརྩེ་ཞི་བདེ་བསྐྲུན་ཡས་ཀྱི་དེ་འདྲའི་ཐོག་ལ་ཡོ་འཁྱོམ་བཏང་ཐུབ་མཁན་གྱི་ཨ་ནི་འཛམ་གླིང་དབུ་ཁྲིད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དབུ་ཁྲིད་དེ་ཡིན་པ་དེ་ང་རང་ཚོས་ད་དུས་དང་རྣམ་པ་ཀུན་ཏུ་འཛམ་བུ་གླིང་གྲགས་ཅན་མི་སྣ་འདེམས་སྒྲུག་བྱེད་པའི་སྐབས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ད་ཡང་བང་རིམ་དུ་བྱས་ན་མ་མཐའ་ས་ལ་ག་རེ་ཟེར་ན་10་པ་ཡ་ཐབས་འདི་ནང་ལ་རྟག་པར་ཅིག་ཚུད་ཚུད་པའི་ལ་རེད། དེ་འདྲས་ཀྱི་འཛམ་གླིང་གི་དབུ་ཁྲིད་ཅིག་ཆགས་བསྡད་ཡོད་དུས་སྐབས་སུ་ཨ་ནི་དེ་འདྲས་ཀྱི་འཛམ་གླིང་གི་དབུ་ཁྲིད་དེ་ད་སྡིངས་ཆ་དེ་འདྲ་ཅིག་ལ་སླེབས་པའི་དང་ཐོག་མའི་གི་ད་སྐས་འཛེག་དང་མ་སོང་ན་ཡ་སྤོས་ས་དེ་ཨ་ནི་རྒྱལ་བའི་མཚན་གནས་དང་འབྲེལ་བྱས་ཕེབས་བསྡད་རྒྱུ་ཅིག་ཡིན་པ་སོང་ཙང་ཨ་ནི་ད་རྒྱལ་བའི་མཚན་གནས་དེ་བཞེས་ཐོག་མ་དེ་གནད་འགག་དེ་ག་དུས་བྱེད་དགོས་རེད་ཟེར་ན། སྤྱི་ལོ་1940་ཟླ་བ་ད་2་པའི་གི་ཚེས་པ་22་ཉིན་དེ་ཨ་ནི་རྒྱལ་བ་སྐུ་ཕྲེང་ན་རིམ་གྱི་ཨ་ནི་སྐུ་དབང་བདག་གིར་ག་རེ་ཟེར་ན་ད་ཡོད་པ་དེ་ཨ་ནི་ཕར་ཁྲི་གསོལ་ཞུ་ཡས་དེ་ཆགས་ཡོད་དུས་སྐབས་སུ་དེ་ནས་བཟུང་བྱས་ད་ང་ཚོས་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་དེ་ཨ་ནི་དངོས་གནས་ཀྱི་ད་རབ་དང་རིམ་པ་བྱས་བྱས་མཛད་པ་འཕྲིན་ལས་བསྐྱངས་ཡས་ཀྱི་ད་གནས་ཚུལ་བྱུང་ཡོད་དུས་སྐབས་སུ་དེ་ལོ་རྒྱུས་ཀྱི་ཕྱིར་འཐེན་བྱས་པ་ཡིན་ན་འཛམ་བུ་གླིང་ཁོ་རང་གི་ལོ་རྒྱུས་ཐོག་ལ་ག་རེ་ཟེར་ན་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། གནད་འགག་ཆེན་པོ་ཆགས་པ་དེ་ནང་བཞིན་གྱི་ང་ཚོས་ཀྱི་དེ་གོ་སྐབས་དམ་འཛིན་བྱས་རྗེས་ད་རྒྱལ་བ་རིན་པོ་ཆེ་གི་ཁྲི་གསོལ་དེ་ཚོ་ལ་རྗེས་དྲན་བྱེད་ཡས་ཡིན་པ་ན་རེ་དེ་འདྲའི་ཐོག་ལ་ང་ཚོས་ཀྱི་དབྱེ་ཞིབ་བྱེད་དང་ད་ལོ་རྒྱུས་ཀྱི་བསྐྱར་ཞིབ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་ཨ། ད་དེ་ནས་སྟོབས་ལགས་ཀྱིས་བོད་པ་ཚོ་མང་པོ་ཅིག་གི་ཨ་མཆོག་གོ་ཡོད་རེད། ཡིག་ཆ་ནང་ནས་མཐོང་ཡོད་རེད། གསེར་ཁྲི་མངའ་གསོལ་དང་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་པའི་ནི་ཡང་ཅིག་ཟེར་དེ་འདྲ་ཐ་སྙད་མ་འདྲ་བ་གཉིས་ཅིག་གོ་དེ་གཉིས་ཁྱད་པར་ག་རེ་ཡོད་རེད། ད་རྡོ་རྗེ་ཚེ་བརྟན་ལགས་འདི་འདྲ་ཅིག་ཡིན་ཟེར་བ། གསེར་ཁྲི་མངའ་གསོལ་ཟེར་དུས་སྐབས་སུ་ད་གིན་ངས་གོང་ལ་ཞུས་པ་ནང་ལྟར་རེད། རྒྱལ་བ་སྐུ་ཕྲེང་ན་རིམ་གྱི་རང་ཆས་སུ་ཡོད་སྐུ་དབང་དེ་ཨ་ནི་ག་རེ་ཟེར་ན་བདག་གིར་བཞེས་ཀྱི་ད་ཁྲི་སྟོན་གྱི་མཛད་སྒོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ལ་རྒྱལ་བ་རིན་པོ་ཆེ་གི་སྐུ་དབང་ན་རིམ་གྱི་ཐོག་ལ་ག་རེ་ཟེར་ན་བཞུགས་ཁྲི་ལ་ཡ་གསོལ་བ་ཙམ་གྱིས་ད་ལམ་སང་གི་ཕྱག་ལས་གནང་ཐུབ་པའི་དཀའ་ལས་ཁག་པོ་ཞིག་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་སུ་གཞི་རྩའི་གི་དོན་གྱི་བདག་པོ་དེ་ཆགས་ཆོས་སྲིད་གཉིས་ཀྱི་དོན་གྱི་བདག་པོ་ཆགས་ཡོད་རེད། ཡིན་ན་ལ་དགུང་ནའི་བབ་དང་གསན་བསམ་སློབ་གཉེར་གནང་ཡས་ཀྱི་བབ་ཀྱི་གནས་ཚུལ་ཐོག་ནས་ཨ་ནི་གནས་སྐབས་ཅིག་ག་རེ་ཟེར་ན་ཆབ་སྲིད་དང་ཆོས་གཉིས་ཀའི་ཐུགས་འགན་བཞེས་ཡས་དེ་གནས་སྐབས་ཅིག་ག་རེ་ཟེར་ན་བཞེས་གནང་གི་ཡོད་མ་རེད་བ། དེ་འདྲ་བཞེས་མ་གནང་བ་དང་འདིའི་ཁྱད་པར་ལོ་གཅིག་ག་རེ་ཡོད་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གི་གསེར་ཁྲི་མངའ་གསོལ་ཞུས་པ་དེ་ནས་དེའི་གོང་ལ་ང་རང་ཚོ་གི་རྒྱལ་ཚབ་ཞུ་མཁན་ཅིག་ཡོད་རེད། རྒྱལ་ཚབ་དེ་ད་དེ་ནས་བྱས་རྗེས་མཚམས་བཞག་རྗེས་སྲིད་སྐྱོང་ཟེར་གི་ག་རེ་ཟེར་ན་ད་མཚན་གནས་ཅིག་གསོལ་བྱས་ནི་སྲིད་སྐྱོང་གི་ཕྱག་ལས་གནང་བསྡད་ཀྱི་རེད་བ། ད་ནམ་ཞག་རྒྱུན་དུ་ང་ཚོ་གི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་སྲིད་སྐྱོང་སྟག་བྲག་རིན་པོ་ཆེ་ཟེར་འདུག་ཟེར་དབྱེ་བ་ལོ་ཕྱེ་ཡོང་གི་ཡོད་རེད། ད་ཡིན་ན་ང་ཚོས་ནམ་རྒྱུན་ག་རེ་ཟེར་ན་ཞིབ་ཕྲའི་དབྱེ་བ་མ་ཕྱེ་མཚམས་མཚམས་རྭ་སྒྲེང་རིན་པོ་ཆེ་ལ་ཨ་ནི་སྲིད་སྐྱོང་རྭ་སྒྲེང་ཟེར་ཞུ་མཁན་དང་དེ་ག་ནང་བཞིན་གྱི་སྟག་བྲག་རིན་པོ་ཆེ་ལ་རྒྱལ་ཚབ་སྟག་བྲག་ཟེར་ཞུ་མཁན་དེ་འདྲའི་ལོ་ཅིག་ད་མ་བརྟག་མ་དཔྱད་པའི་ངོ་བོ་ལ་དེ་འདྲ་ཆགས་བསྡད་དགོས་རེད། མ་དག་རྒྱུན་འབྱམས་སོང་ལ། གཞན་འདི་འདྲ་ཡིན་དུས་སྐབས་སུ་དོན་གྱི་ག་རེ་ཟེར་ན་བདག་པོ་དེ་ཆགས་བསྡད་པ་རེད། ཡིན་ནའང་ལ་དགུང་ནའི་བབ་དང་ད་དེ་འདྲས་ཀྱི་གནད་དོན་ཐོག་ནས་བསླབ་པ་སློབ་གཉེར་གྱི་གསན་བསམ་གནང་ཡའི་ཐོག་ནས་ཆབ་སྲིད་ཀྱི་ཐུགས་འགན་ཁ་ཐུག་རང་དང་ཆོས་ཀྱི་ཐུགས་འགན་ཁ་ཐུག་རང་བཞེས་གནང་ཡ་ཞུ་བ་མ་རེད། ད་ཡིན་ནའང་ལ་དེའི་རྗེས་ལ་རིམ་པས་ཀྱི་དགུང་ནའི་བབ་ཡ་དགུང་ལོ་18་སོན་པ་དང་དེ་ག་ནང་བཞིན་གྱི་གསན་བསམ་སློབ་གཉེར་གནང་གྲུབ་པ་གནང་རྗེས་ལ་ནི་གཞི་ནས་ཆབ་སྲིད་ཀྱི་ཐུགས་འགན་དངོས་གཞི་བཞེས་ཡ་དང་དེ་ག་ནང་བཞིན་གྱི་ཆོས་ཀྱི་ཐུགས་འགན་དངོས་སུ་བཞེས་བྱས་ནི་སྨོན་ལམ་གཙོ་སྐྱོང་གནང་ཡ་རེད། དེ་ག་ནང་བཞིན་དབང་ལུང་གནང་ཡ་རེད། དེ་ཚང་མ་ལ་ཅིག་གཞི་ནས་ཆོས་སྲིད་གཉིས་ཀྱི་སྐུ་དབང་དེ་འདུག་སེ་བཞེས་གནང་གི་ཡོད་རེད་བ། ད་དེ་འདྲས་ཀྱི་ཁྱད་པར་ལ་ཞུ་བ་རེད་ལ། ད་དེ་ནས་ཅིག་ད་བོད་ཕྱི་ནང་གཉིས་ཀྱི་ཅིག་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་གསེར་ཁྲི་མངའ་གསོལ་ཞུ་བའི་དུས་ཆེན་དེ་ལ་དཔེ་དེ་རྗེས་དྲན་གྱི་མཛད་སྒོ་རྒྱས་པོ་ཚོགས་དགོས་ཡ་ཅིག་རེད། ད་བོད་ནང་ནི་ཁག་ཡོད་མ་རེད། ཡིན་ན་ད་བཙན་བྱོལ་སྤྱི་ཚོགས་དང་རང་དབང་ལུང་པ་ཡོད་པའི་སྤྱི་སྒེར་གཉིས་ཆ་གི་ཅིག་འཐུས་ཤོར་སོང་ར་ཤོར་ར་སོང་ར་ཅིག་བརྗེད་པ་སོང་ར་དེ་འདྲ་འདྲ་ཅིག་ཆགས་སོང་། ཅིག་ཁྱེད་རང་གིས་བལྟས་ན་འདི་དུས་ཆེན་འདི་ད་ཅིག་ད་རྗེས་དྲན་འདྲ་དེ་འདྲ་ཉི་མ་ད་ག་རང་ཅིག་བྱེད་མ་ཐུབ་པ་དེ་ཚོ་བོད་པའི་ངོས་ནས་ཅིག་འཐུས་ཤོར་ར་ཅིག་ཕྱིན་པ་དགོངས་ཀྱི་ཡོད་ན་མེད་ན། ལགས་རེད། ད་དེ་ད་ང་རང་ཚོའི་གི་གཞུང་སྒེར་ཚོགས་གསུམ་ཚང་མ་ལོག་གི་དེ་འདྲ་ཞིག་འཐུས་ཤོར་ཕྱིན་པ་རེད་པས། ག་རེ་བྱས་ནས་མཛད་སྒོ་དེ་འདྲ་དུས་དྲན་སྲུང་བརྩི་དེ་འདྲ་ཞུས་མེད་ཟེར་ཏེ་ཅིག་ངས་ཅིག་ཞུས་བསྡད་པ་ཡིན་ན། གཅིག་བྱས་ན་དགྲ་བོ་ཆགས་ཀྱི་ཡོད་ན་ནི་དགྲ་བོ་ཆགས་པ་ཡིན་ན་ལན་པོ་ཟེར་ཡོད་མི་འདུག་ཨ། ད་ཡིན་པ་ཡིན་ན་ལ་ཡང་ད་ཁྱེད་རང་ང་ཡ་སྒེར་གྱི་ངོས་ནས་ལྟ་སྟངས་འདི་འདྲ་ཅིག་འཐུས་ཤོར་སོང་བ་ཕྱིན་སོང་དེ་ག་རེ་རེད་ཟེར་འདི་འདྲའི་གི་ཅིག་གསུང་ཤོད་གསུང་གི་ཡོད་ན། ད་དེ་འདི་འདྲ་ལོ་ཅིག་ཆགས་བསྡད་རྒྱུ་ལོ་ཅིག་ཆགས་ས། ད་ང་རང་ཚོའི་ད་རང་གཞན་རོགས་གསུམ་ཚང་མ་ལོ་གནས་ཚུལ་ད་ག་ལ་འོ་རེད། ང་ཚོས་ཙག་གི་ཙིག་གི་དེ་འདྲ་ལས་མགོ་འཁོར་ཅིག་དངོས་གནས་ཀྱི་ལོ་རྒྱུས་ཀྱི་གནད་འགག་ཡོད་པའི་གི་དུས་ཚིགས་དེ་འདྲ་ལ་ཕྱིར་དྲན་བྱས་རྗེས་ཨ་ནི། དུས་སྐབས་འདི་གི་གནད་དོན་འདི་འདྲ་ལ་རྗེས་དྲན་བྱས་རྗེས་དེང་དུས་བོད་ཀྱི་བསྟན་པ་ཆབ་སྲིད་ཐོག་ལ་གནད་འགག་ཡོད་པའི་དང་ཕུགས་རྩ་འཕེར་བའི་ཕྱག་ལས་གནང་ཐུབ་མཁན་དེ་ཏོག་ཙམ་དཀོན་པོ་ལོ་ཅིག་དང་དེ་འདྲས་ཀྱི་ཐུགས་བསམ་བཞེས་ཐུབ་མཁན་མེད་པའི་གི་གནད་དོན་ལོ་ཅིག་ཆགས་བསྡད་ཀྱི་འདུག་ད་དེ་འདྲ་ཆགས་བསྡད་ཀྱི་ན་རང་བཞིན་གྱི་འཐུས་ཤོར་ཆགས་རེད། གཞན་དངོས་གནས་བྱས་ན་དེང་དུས་ཀྱི་གསེར་ཁྲི་མངའ་གསོལ་ནི་གཅིག་ནས་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་དང་མཛད་པ་ལ་ཕྱིར་དྲན་རེད། བཀའ་དྲིན་རྗེས་དྲན་རེད། གཉིས་ནས་འདི་ང་ཚོས་ཀྱི་ཆོས་དང་ཆབ་སྲིད་གཉིས་ཆ་དེང་དུས་ཆོས་དང་ཆབ་སྲིད་གཉིས་ཆའི་ཐོག་ལ་ག་རེ་ཟེར་ན་ད་ཅིག་བསྟན་པ་རྒྱས་ཐབས་དང་ཆབ་སྲིད་རྒྱས་ཐབས་གཉིས་ཆ་ལ་ཕན་ཐོགས་ཡས་ཀྱི་གནད་དོན་ཆགས་འདུག་གནད་དོན་ཆགས་པ་དེ་ང་ཚོས་དེ་འདྲ་གོང་དུ་ཞུས་པ་ནང་ལྟར་BBC་དང་ཨ་ནི་ག་རེ་ཟེར་ན་ཨ་རིའི་ནིའུ་ཡོག་གསར་ཤོག་དེ་ཚོས་ཀྱི་གསར་འགྱུར་བརྒྱུད་ལམ་དེ་ཚོ་ལ་འགྲོ་ཡས་དཀའ་ལས་ཁག་པོ་ཡོད་ར། ཡིན་ན་ཁོ་གནད་འགག་ཆགས་རྗེས་ཁོ་ཚོས་བཀོད་འདུག་ག་དེ་ནང་ལྟར་ང་ཚོས་བྱེད་ཐུབ་ཡིན་ན་ཡག་པོ་ལ་ཡོང་གི་རེད་བ་ལེ། ད་ལྟའི་ངའི་དྲི་བ་མཐའ་མ་དེ་ཐོག་ལ་ད་ཅི་སྔན་མ་གཞུང་ས་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་མྱོང་མཁན་མི་རབས་རྒན་པ་ར་དེ་ཉམས་མྱོང་ཅན་ཤེས་ཡོན་ཅན་དེ་འདྲ་མང་པོ་ཅིག་ག་དགོངས་ཚུལ་ག་རེ་ཡོང་གི་འདུག་ཟེར་ན། 1940ཐམ་པའི་ལོ་རྒྱལ་བ་རིན་པོ་ཆེ་གསེར་ཁྲི་མངའ་གསོལ་ཞུས་ནས་ད་བོད་དུ་ཆོས་སྲིད་གཉིས་ཀྱི་བདག་པོ་མངའ་གསོལ་བ་རེད། 2011ལོ་ནས་སྐུ་དབང་མར་གནང་བའི་སྐབས་དེ་ཅིག་དངོས་གནས་བྱས་ན་མི་མང་གི་རྒྱལ་ཚོགས་འདུ་ར་དེ་འདྲ་གི་ཐོག་ནས་ནི་མི་མང་གི་མར་གནང་ན་འགྲིག་གི་འདུག་ཟེར་དེ་འདྲ་གི་ཐོག་ཐག་གཅོད་ཡོང་དགོས་ཀྱི་འདུག་ཡིན་ན་དེ་འདྲ་ཐག་གཅོད་གས་མ་ཡོང་བ་རྡ་རམ་ས་ལ་ཚོགས་འདུ་ཅིག་ཚོགས་ཆུང་གཅིག་གིས་ནི་བོད་དུ་ད་ཅིག་ཐག་གཅོད་སོ་ར་ཅིག་དེ་འདྲ་བྱུང་སོང་ཟེར་ཅིག་ད་སྐུ་དབང་མར་གནང་བ་དེ་ཅིག་ཏོག་ཙམ་ཅིག་གནང་སྟངས་དེ་འགྲིག་མ་སོང་ཟེར་དེ་འདྲ་དགོངས་ཚུལ་གསུང་མཁན་འདུག་ཁྱེད་རང་དེ་དགོངས་ཚུལ་ག་འདྲ་འདུག་ལ་ད་དེ་སྐུ་དབང་མར་གནང་སོང་ཟེར་དང་སྐུ་དབང་ཡར་ག་ཟེར་ན་དེ་ང་ཚོས་ཕུལ་ཡོད་ཟེར་དེ་དེ་འདྲས་ཀྱི་ཐོག་མ་ཁོ་རང་ལ་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་ཞུས་པ་འདི་ནས་བྱས་རྗེས་ཁོ་ག་ཟེར་ན་ང་ཚོ་ལ་དགོས་མཁོ་ཞིག་ཡོད་པ་ར། བོད་ཀྱི་བསྟན་པ་དང་ཆབ་སྲིད་ལ་དགོས་མཁོ་ཞིག་དང་བོད་མི་མང་ལ་དགོས་མཁོ་ཞིག་མཐོང་རྗེས་རྒྱལ་བའི་ཡང་སྲིད་ངོས་འཛིན་ཞུས་རེད། དེ་ག་ནང་བཞིན་གྱི་ང་ཚོ་ལ་དགོས་མཁོ་ཅིག་མཐོང་རྗེས་བསྟན་པ་ཆབ་སྲིད་དགོས་མཁོ་མཐོང་རྗེས་གསེར་ཁྲི་མངའ་གསོལ་ཞུས་རེད། ཆོས་སྲིད་གཉིས་ཀྱི་ཐུགས་འགན་ཡར་སྤེལ་ཏེ་དངོས་གནས་ཀྱི་དུས་སྐབས་དེའི་སྐབས་སུ་བོད་ཀྱི་ཆབ་སྲིད་རྩ་བརླག་རྒྱུ་རི་ལུག་པའི་ཐག་པ་མི་ཐོན་པའི་དུས་སྐབས་ཅིག་སུ་བྱིས་པ་ལོ་16ལ་སོན་རྒྱུ་ཅིག་ཨ་ནི་ཁྱེད་རང་གིས་ད་བོད་ཀྱི་ཆབ་སྲིད་འགན་འཁྱེར་དགོས་སུ་ཨུ་ཚུགས་རྒྱབ་ཅིག་ག་རེ་ཟེར་ན་ཡ་ག་རེ་ཟེར་ན་ད་འདི་ཞུ་རྒྱུ་ཅིག་རེད་བ། དེ་འདྲ་ཅིག་རེད་མ་གཏོགས་པའི་རྒྱལ་བ་རིན་པོ་ཆེ་རང་ངོས་ནས་ག་རེ་ཟེར་ན་ང་དེ་འདྲས་ཀྱི་ཟེར་ན་བྱེད་དགོས་ཡོད་གསུང་བའི་གི་སྐད་ཆ་ཅིག་ཡོད་མ་རེད་བ། དེ་ང་ཚོའི་དགོས་མཁོ་རང་གི་ཆེད་དུ་རེད། ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་བོད་ཀྱི་ཆོས་སྲིད་གཉིས་ཀྱི་བདག་པོ་དེ་ཡིན་པ་དེ་ནི་ང་ཚོས་ཡར་སྤུ་བཞག་རྒྱུ་ཅིག་མ་རེད་བ། འདི་ལོ་རྒྱུས་ཀྱི་གནད་འགག་ཅིག་ཆགས་ཤིང་། གཞུང་དགའ་ལྡན་ཕོ་བྲང་དེ་ཕྱི་ལོ་1642ལོ་ལ་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་གཙང་པ་སྡེ་སྲིད་དབང་ལ་སྲིད་དབང་འཕྲོག་རྗེས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕུལ་བཞག་རྒྱུ་ཅིག་མ་གཏོགས་ང་ཚོས་ཡར་ཕུལ་བཞག་རྒྱུ་མ་རེད་བ། དེ་ནས་བྱས་རྗེས་ཕྱི་ལོ་2011བར་དུ་དགའ་ལྡན་ཕོ་བྲང་གི་སྲིད་གཞུང་དུས་སྐབས་རིང་ནང་ལ་རྒྱལ་བ་སྐུ་ཕྲེང་ན་རིམ་དེ་རང་བཞིན་གྱིས་བོད་ཀྱི་ཆོས་སྲིད་གཉིས་ཀྱི་བདག་པོ་ཆགས་ཀྱི་རེད་མ་གཏོགས་ང་ཚོས་ཡར་ཕུལ་བཞག་དང་ང་ཚོས་མར་ཞུ་དགོས་ཀྱི་དེ་འདྲ་ཅིག་གནད་འགག་གནས་ཚུལ་དེ་འདྲ་ཅིག་ཡོད་མ་རེད་བསམ་གྱི་ཡོད་རེད། ངས་ལྟ་སྟངས་བྱས་པ་ཡིན་ན་དེ་རང་བཞིན་གྱིས་རྒྱལ་བ་རིན་པོ་ཆེ་རང་གི་ག་རེ་ཟེར་ན་དངོས་གནས་རང་ཆས་སུ་ཡོད་པའི་སྐུ་དབང་ཅིག་རེད་བ། ད་འདི་འདྲའི་སྐུ་དབང་དེ་དངོས་གནས་ད་ལྟ་བར་དུ་ཐུགས་འགན་བཞེས་པ་དེ་གལ་ཆེ་བོ་བྱས་རྗེས་ད་མ་འོངས་པའི་གི་ཕུགས་རྒྱང་རིང་པོར་གཟིགས་རྗེས་ང་ཚོས་ག་རེ་ཟེར་ན་ད་རང་བཞིན་ཁོ་རང་ལ་རང་ཆས་སུ་ཡོད་པའི་སྐུ་དབང་དེ་ང་ཚོ་མི་མང་ལ་མར་གནང་བཞག་རེད་བ། དེ་ལྟ་བུ་ཞིག་རྒྱལ་བ་རིན་པོ་ཆེ་རང་གིས་གནང་ཐུབ་ཡོད་མེད་ཚོ་གཞན་པ་སུ་གུ་ཞིག་གནང་ཐུབ་ཀྱི་མ་རེད་བ། ཡང་མིན་ན་ང་ཚོས་གི་གྱེན་ལོག་ལོ་བྱས་རྗེས་དམག་ལོ་བརྒྱབ་རྗེས་དགའ་ལྡན་ཕོ་བྲང་གི་ལག་ནས་ཚུར་འཕྲོག་ཡ་ལོ་ཞིག་ཡོད་ན་ནི་ཁོ་གནས་ཚུལ་ལོགས་ཀ་རེད། ཤེས་འདི་མི་ཚོ་ང་ཚོས་ཡར་ཕུལ་བཞག་ཡོད། ད་ཁྱེད་རང་གིས་མར་ང་ཚོ་ལ་གྲོས་བསྡུར་མ་བྱས་མར་སྤྲད་སོང་ཟེར་དེ་འདྲ་ཞིག་ཡོང་ཐབས་ཤིག་ཡོད་མ་རེད་བསམ་གྱི་ཡོད་རེད། ད་དེ་དེ་འདྲ་མི་མང་གི་མ་འོངས་པའི་གི་ཕུགས་རྒྱང་རིང་པོ་ལ་དགོངས་རྗེས་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་གི་ཐུགས་བསམ་རྒྱ་ཆེན་པོ་ཞེ་པོ་ཅིག་གནང་སྟེ་ང་ཚོར་མར་ཕུལ་བཞག་རྒྱུ་ཞིག་རེད་མ་གཏོགས་མར་ག་ཟེར་ན་གསོལ་རས་གནང་བཞག་རྒྱུ་ཞིག་མེད་ཚོ་ཤེས། ང་ཚོས་ཡར་ཕུལ་ཡས་ཅིག་དེ་ང་ཚོ་ལ་མདོར་བསྡུས་ནས་བཤད་ན་ང་ཚོ་ལ་ཡར་ཕུལ་ཡས་ཅིག་དང་ང་ཚོ་ལ་མར་ཞུ་ཡས་ཅིག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་རང་ཆས་སུ་ཡར་ག་ཟེར་ན་ང་ཚོ་ལ་མར་གནང་ཡས་ཅིག་དང་ཁོང་རང་ལ་རང་ཆས་སུ་ཡོད་པའི་སྐུ་དབང་ཅིག་ཡོད་དེ་ང་ཚོ་ལ་མར་གནང་བཞག་རེད། དེ་བཀའ་དྲིན་ཆེ་པོ་རེད་བསམ་གྱི་འདུག་དེ་ལ་འགྲིག་དང་མ་འགྲིག་གི་ཅིག་ཡོད་ཀྱི་མ་རེད། ད་ཡིན་ན་ང་ཚོས་ཀྱི་གསོལ་བ་བཏབ་ཆོག་གི་རེད་བ། ད་ང་ཚོས་ཁུངས་འཁྱོལ་མ་སོང་མུ་མཐུད་ཅིག་ཨ་ནི་ཁྱེད་རང་རང་གིས་མུ་མཐུད་ཅིག་ཆོས་སྲིད་གཉིས་ཀྱི་ད་དེ་འདྲ་ང་ཚོས་གཞི་རྩའི་ད་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་བརྩེ་བས་གཟིགས་པ་རེད། དེ་ནང་ལ་ཆབ་སྲིད་ཐོག་ལ་མུ་མཐུད་ཅིག་ཨ་ནི་ཁྱེད་རང་གིས་རང་གི་འགན་འཁྱེར་རོགས་གནང་ཟེར་ཡ་གསོལ་བ་ཕུར་ཚུགས་སུ་བཏབ་པས་ཆོག་གི་རེད་བ། དེ་མ་ཡིན་པའི་གི་དེའི་ཐོག་ལ་ཅིག་འགྲིག་མ་འགྲིག་གི་སྐད་ཆ་ཅིག་ད་བཤད་བསྡད་ཡོད་མ་རེད་བསམ་གྱི་འདུག་ལགས། ལགས་སོ། ང་ཚོས་གོང་དུ་བཅར་འདྲི་བྱ་ས་ར་བོད་ཀྱི་མཐོ་རིམ་སློབ་གཉེར་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུངས་པར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ།